ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ། སོ་སོའི་དུས་སྐབས་དང་འཚམས་པའི་ཆ་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས། སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་བརྙན་ཁང་འདི་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་ཀུན་ཁྱབ་རྟེན་འབྱུང་རྩིས་རིག་པ། རྒྱུན་ལྡན་འཕྲོད་བསྟེན་གྱི་ཤེས་བྱ་ཁག་མང་པོ་ཅིག་ད་བརྙན་ལམ་འདི་བརྒྱུད་ནས་མི་མང་ལ་གོ་རྟོགས་སྤེལ་ཡག་གི་ལམ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་པ་སོང་ཙང་རྣམ་པ་ལྷན་རྒྱས་ཚོ་གིས་ད་ལྟ་སྐབས་སུ་བབ་པ་ཡུ་ཊུབ་ཀྱི་བརྙན་ཁང་དེ་ཁྱེད་རྣམ་པས་སབ་སི་ཀ་རིབ་ཤན་མ་གནང་བ་ཡིན་ན། སབ་སི་ཀ་རིབ་ཤན་ངེས་པར་དུ་གནང་རོགས་གནང་། དེ་ནས་ངས་དེའི་ནང་ལ་བརྙན་གསར་པ་ག་ཚོད་ཅིག་བཟོས་པ་ཡིན་ན་ཡང་ཨ་ནི་ཁྱེད་རྣམ་པ་གི་སྔོན་བརྡ་འདྲ་བོ་ཅིག་ཡོང་གི་ཡོད་རེད། དེ་ནས་སོ་སོ་གི་ངོས་ནས་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་རྩིས་ཀྱི་རིག་པ་ཐོག་ལ་དྲི་བ་དང་ཤེས་འདོད་འདྲ་བོ་ཅིག་ཡོད་པ་ཡིན་ན་དེ་ནང་ལ་མཆན་བརྒྱབ་ནས་བཞག་རོགས་གནང་། དེ་ནས་འདིའི་ཐོག་ལ་ཡང་ང་ཚོ་གི་བརྙན་ལམ་མུ་མཐུད་ནས་མར་བཟོ་ཡ་ཡིན། དེ་ནས་འདིའི་སྔོན་དུ་ད་དེ་ནས་མར་སློབ་ཁྲིད་མང་པོ་ཅིག་ད་འགྲོ་ཡོད་པ་རེད། རྣམ་པ་ལྷན་རྒྱས་ཚོ་ད་ཁོམ་སྐབས་འདྲ་བོ་བྱུང་བ་ཡིན་ན་ད་ཁྲིད་ཟིན་པའི་སློབ་ཁྲིད་རྣམས་ལ་ངེས་པར་དུ་གཟིགས་རོགས་གནང་། དེ་ནས་ད་དེ་རིང་ང་ཚོ་ད་ལོ་ཟླ་12་དེ་ཟླ་བ་ལ་ག་འདྲ་འཁོར་གྱི་ཡོད་མེད་སྐོར་ལ་དེ་རིང་མར་ཞུ་ཡ་ཡིན། དེ་ནས་ད་ཁ་སང་སྔོན་མ་ང་ཚོ་ད་ལོ་ཟླ་12་དེ་གནམ་ལོ་ལ་ག་འདྲ་འཁོར་གྱི་ཡོད་པ་དང་ང་ཚོ་ལོ་ལ་ཡ་ད་ལོ་གི་གནམ་ལོ་བྱི་བ་རེད། ད་ལོ་གི་གནམ་ལོ་ཁྱི་རེད། ད་ལོ་གི་གནམ་ལོ་སྤྲེལ་རེད། ད་ལོ་གི་གནམ་ལོ་བྱ་རེད་ལབ་ནས་དེ་འདྲ་ཅིག་བརྩི་གི་ཡོད་རེད་བ། ད་དེ་ག་རེ་ཡིན་མིན་དང་། དེ་ནས་སོ་སོ་གི་ལོ་ཟླ་ག་འདྲ་བརྩི་དགོས་ཀྱི་ཡོད་མེད་དང་དེ་ནས་དེ་ཚོ་ཚང་མ་སྔོན་དུ་ཞུས་ཟིན་པ་རེད་བ། ཨ་ནི་ཁྱེད་རྣམ་པ་སྔོན་གྱི་སློབ་ཚན་ལ་གཟིགས་དགོས་ཀྱི་ཡོད་རེད། ད་དེ་རིང་ང་ཚོ་ད་ལོ་ཟླ་12་དེ་སྤྱིར་བཏང་ལོ་ལ་འཁོར་ཚུལ་དང་ཟླ་བ་ལ་འཁོར་ཡ་དང་དེ་ག་ནང་བཞིན་ཞག་ལ་འཁོར་ཡ་དང་དུས་ཚོད་ལ་ཡང་འཁོར་འགྲོ་གི་ཡོད་རེད། དེ་ནས་ང་རང་ཚོ་ད་མི་འདྲ་བོ་ཅིག་ཡིན་པ་ཡིན་དུས་དེ་ནས་ད་མི་འཚོ་དགོས་ཡ་གི་དུས་ཚོད་དེ་ཟླ་བ་དང་ལོ་ཞག་དང་དུས་ཚོད་ལ་དེ་མི་གི་དུས་ཚོད་དེ་ལོངས་སུ་སྤྱོད་དགོས་རེད་བ། དུས་ཚོད་དེ་བེད་སྤྱོད་གཏང་དགོས་ཡོད་པ་ཡིན་དུས་དེ་ནས་ལོ་དང་ཟླ་བ་ཞག་དང་དུས་ཚོད་དང་ཨ་ནི་སོ་སོ་གི་ལོ་གཉིས་ལ་ཕན་ཚུན་འབྲེལ་བ་དང་ལེགས་ཉེས་བླང་དོར་གྱི་ད་རྣམ་གཞག་ག་འདྲ་དབྱེ་བ་ཕྱེ་དགོས་ཀྱི་ཡོད་མེད་དང་། བྱ་བ་བཟང་ངན་ག་འདྲ་སེ་ཡོང་གི་ཡོད་མེད་དང་བདེ་སྡུག་ག་འདྲ་སེ་ཡོང་གི་ཡོད་མེད་དེ་དེ་ནས་མར་རྩིས་རྒྱབ་དགོས་ཀྱི་ཡོད་རེད། ད་དེ་འདྲའི་ཞིབ་ཕྲ་བྱས་ནས་མར་ཞུ་ཡོང་དུས་ཧ་ཅང་རྒྱ་ཆེན་པོ་རེད། ཨ་ནི་དེ་རིང་ང་ཚོ་ངོ་སྤྲོད་དང་རྩི་ཚུལ་གྱི་རིམ་པ་ཡིན་དུས་དེ་ག་འདྲ་སེ་རྩི་དགོས་ཡོད་མེད་བྱས་ནས་མར་ཞུ་ཡ་ཙམ་ཡིན་པ་རེད། དེ་ནས་ང་ཚོ་མང་པོ་ཞུ་ཡོང་དུས་ཡང་བརྙན་འདི་ཧ་ཅང་རིང་པོ་ཆགས་ཀྱི་འདུག་རིང་པོ་ཆགས་པ་ཡིན་ན་ཡང་རྣམ་པ་ལྷན་རྒྱས་ཚོ་དུས་ཚོད་གཟིགས་ཡག་གི་དུས་ཚོད་ཡོད་མེད་དེ་འདྲ་ཆགས་བསྡད་ཀྱི་རེད། ཨ་ནི་དེ་ནས་མར་མདོར་བསྡུས་མདོར་བསྡུས་བྱས་ནས་མར་ཞུ་ཡ་ཡིན། དེ་ནས་ང་ཚོ་འབྱུང་རྩིས་ཀྱི་གཞུང་ནང་ལོགས་ལ་ད་ལྟ་སྨིན་གླིང་ལོ་ཆེན་དྷརྨ་ཤྲཱི་གིས་མཛད་པའི་འབྱུང་རྩིས་ཟླ་བའི་འོད་ཟེར་གྱི་གཞུང་ནང་ལ། དེ་ནས་ལོ་ཟླ་12་དེ་ཟླ་བ་འཁོར་ཚུལ་གྱི་རྣམ་གཞག་གཞུང་གི་རྩ་ཚིག་འདི་འདྲ་ཅིག་བསྟན་ཡོད་པ་རེད། དེ་ནས་རྣམ་པ་ལྷན་རྒྱས་ཚོ་གིས་ད་འབྱུང་རྩིས་ཀྱི་ད་སྔོན་འགྲོ་དེ་འདྲའི་གཟིགས་མཁན་དང་དེ་དོ་སྣང་འདྲ་བོ་ཅིག་ཡོད་པ་ཡིན་ན་འབྱུང་རྩིས་ཟླ་བའི་འོད་ཟེར་ཟེར་བའི་གཞུང་ནང་ལ་རྩ་ཚིག་དེ་འདྲ་ཅན་པ་ཅིག་ཡོད་རེད། ཨ་ནི་འདི་ཟླ་བ་12། ལོ་ཟླ་12་ལ་ཟླ་བ་འཁོར་ཚུལ་དེ་བསྟན་ཡོད་པ་རེད། དེ་འདྲ་ཡིན་དུས་གལ་སྲིད་རྣམ་པ་ལྷན་རྒྱས་ཚོ་ད་འབྱུང་རྩིས་ཐོག་ལ་དོ་སྣང་ཡོད་པ་ཡིན་ན་ཨ་ནི་སྔོན་འགྲོ་འབྱུང་རྩིས་ཟླ་བའི་འོད་ཟེར་ཅེས་པའི་གཞུང་དེ་ངེས་པར་དུ་གཟིགས་དགོས་ཀྱི་རེད། དེ་ནས་ད་དེང་སང་གི་ད་བོད་ནང་ལ་ཡིན་པ་ཡིན་ན་འདྲ། དེ་ནས་ད་རྒྱ་གར་བལ་ཡུལ་ས་ཆ་ག་བ་ལ་ཡིན་པ་ཡིན་ན་ཡང་འབྱུང་རྩིས་ཀྱི་སྔོན་འགྲོ་གི་ཐོག་མ་དེ་ཨ་ནི་འདི་གཞི་བཟུང་བྱས་ནས་མར་འགྲོ་དགོས་རེད། དེ་ནས་ད་ལྔ་པ་དག་པ་12་དེ་དཔྱིད་ཟླ་ར་བ་11་དང་12་དཔྱིད་འབྲིང་ཡོས་སུ་བརྩི། ཟླ་བ་དང་པོ་དཔྱིད་དྲག་ཏུ། དེ་བཞིན་དབྱར་ར་གཉིས་པ་དྲོ། དབྱར་འབྲིང་གསུམ་པ་ཏི་ཟླ་བ། བཞི་པ་དབྱར་ཟླ་ཐ་ཆུང་ལོ། ལྔ་པ་སྟོན་ཟླ་ར་བ་སྤྲེལ། དྲུག་པ་སྟོན་འབྲིང་བྱི་ཟླ་བ། བདུན་པ་སྟོན་ཟླ་ཐ་ཆུང་སྐྱེས། བརྒྱད་པ་དགུན་ཟླ་ར་བ་བ། དགུན་འབྲིང་དགུ་པ་བྱི་བའོ། 10་པ་དགུན་ཟླ་གླང་དུ་འདོད་བྱས་ནས། འདི་ང་ཚོ་གཞུང་གི་རྩ་ཚིག་དེ་དེ་འདྲ་བསྟན་གྱི་ཡོད་རེད། དེ་འདྲ་ཡིན་དུས་ད་འདི་ནས་མར་འགྲེལ་བཤད་ཅིག་ཞུ་དགོས་ཀྱི་རེད་བ། དེ་ནས་འགྲེལ་བཤད་དེ་ཞུ་ཡོང་དུས་སྐབས་སུ་ད་ང་ཚོ་ཟླ་བ་12། ལོ་ཟླ་12་དེ་ག་རེ་ག་རེ་ཡིན་པ་ཧ་གོ་དགོས་རེད་བ། དེ་འདྲ་ཡིན་དུས་ད་ལྟ་འདི་ནས་མར་བཞག་རྒྱུ་གི་གོ་རིམ་དེ་ག་རེ་ཆགས་བསྡད་ཀྱི་རེད་ཟེར་ན། ད་ལྟ་འདི་གི་གོ་རིམ་དེ་ང་ཚོ་ད་ཟླ་བ་གཞི་བཟུང་བྱས་ནས་ད་འབྱུང་རྩིས་ཀྱི་ཟླ་བ་གཞི་བཟུང་བྱས་ནས་འདི་གི་གོ་རིམ་དེ་བཞག་བཞག་པ་རེད། དེ་ནས་གོ་རིམ་ལབ་ན་འདྲ། ཡང་ན་འདི་གི་ཚོན་ཁྲ་ཅིག་འདུག་ཨ། འདི་གི་ཚོན་ཁྲ་དེ་ང་ཚོ་སོ་ཁམས་ གི་གཞི་བཟུང་བྱས་ནས་བཞག་བཞག་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་འབྱུང་རྩིས་ཀྱི་ཟླ་བ་རྟ་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་བྱི་བ་གླང་བྱས་ནས་ང་ཚོ་འདི་ནས་བྱས་ནས་རྩིས་འགྲོ་དགོས་རེད། དེ་འདྲ་ཡིན་དུས་ད་འབྱུང་རྩིས་ཀྱི་ཟླ་བ་དང་པོ་དེ་ག་རེ་ཆགས་བསྡད་ཀྱི་རེད། རྟ་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་ཡོས། གསུམ་པ་དེ་འབྲུག་ད་བཞི་པ་དེ་སྦྲུལ། དེ་ནས་ལྔ་པ་དེ་རྟ། དྲུག་པ་དེ་ལུག་བྱས་ནས་དེ་འདྲའི་དེ་ནས་ཡར་བྱས་ནས། དེ་ནས་འདི་གི་ད་འབྱུང་རྩིས་ཀྱི་ཟླ་བ་12་དེ་འདི་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འབྱུང་རྩིས་ཀྱི་ཟླ་བ་དང་པོ་ག་རེ་རེད་ཟེར་ན་སྟག་གི་ཟླ་བ་རེད་ཟེར་ནས་ལམ་སང་དེ་ནས་མར་མཁྱེན་དགོས་ཀྱི་རེད། དེ་ནས་འདི་འདྲ་ཡིན་དུས་ད་ང་ཚོ་བོད་ཟླ་དེང་སང་ང་ཚོ་ཡོངས་གྲགས་ཀྱི་སྐབས་སུ་ད་བོད་ཟླ་བརྩི་སྲོལ་དེ་སྟབས་བདེ་བོ་རེད་བ། བོད་ཟླ་བརྩི་ཡོང་དུས་ལོ་གཅིག་གི་ནང་ལ་ཟླ་བ་12་ཡོད་རེད་བ། དེ་འདྲ་ཡིན་དུས་ད་ལོ་གཅིག་གི་ནང་ལོགས་ལ་ཟླ་བ་12་ཡོད་པ་རེད། དེ་འདྲ་ཡིན་དེ་ནས་ད་ཟླ་བ་12་དེ་དེང་སང་ང་ཚོ་བརྩི་སྟངས་དེ་བོད་ཟླ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ལབ་ནས་བརྩི་གི་རེད་བ། དེ་འདྲ་ཡིན་དུས་ད་དེ་ལ་བོད་ཟླ་11། བོད་ཟླ་12། བོད་ཟླ་དང་པོ། བོད་ཟླ་གཉིས་པ། བོད་ཟླ་གསུམ་པ། བོད་ཟླ་བཞི་པ་བྱས་ནས་ང་ཚོ་ད་བོད་ཟླ་10་པ་བར་དུ་བཞག་བཞག་འདུག་བ། དེ་འདྲ་ཡིན་དུས་ད་དེ་གི་གོ་རིམ་དེ་ག་རེ་བཞག་པ་ཟེར་ན། ང་ཚོ་འབྱུང་རྩིས་ཀྱི་ད་ལོ་འགོ་ལབ་ན་རེད། བོད་ཟླ་དང་པོ་དེ་ག་རེ་ཆགས་པ་ཟེར་ན། ང་ཚོ་བོད་པ་གི་ཟླ་བ་དབང་དུ་བྱས་པ་ཡིན་ན་བོད་ཟླ་11་ཆགས་བསྡད་ཀྱི་རེད། དེ་ནས་ད་དེ་ག་ནང་བཞིན་ང་ཚོ་འབྱུང་རྩིས་ཀྱི་ཟླ་བ་གཉིས་པ་དེ་ག་རེ་ཆགས་བསྡད་ཀྱི་རེད་ཟེར་ན། ང་ཚོ་བོད་ཟླ་གི་དབང་དུ་བྱས་པ་ཡིན་ན་དེ་ནས་བོད་ཟླ་12་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་བོད་ཟླ་12་དེ་ཆགས་བསྡད་ཀྱི་རེད། ཨ་ནི་འབྱུང་རྩིས་ཀྱི་ཟླ་བ་གསུམ་པ་དེ་ལ་ང་ཚོ་བོད་ཟླ་གི་དབང་དུ་བྱས་པ་ཡིན་ན། ད་བོད་ཟླ་དང་པོ་དེ་ཨ་ནི་འབྱུང་རྩིས་ཀྱི་ཟླ་བ་གསུམ་པ་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་དུས་བོད་ཟླ་གི་ཟླ་བ་དང་འབྱུང་རྩིས་ཀྱི་ཟླ་བ་དེ་ཚུར་ལ་སྦྲགས་ཡོང་དུས་སྐབས་སུ་དེ་ནི་ཁོ་ད་ཕན་ཚུན་རིགས་འགྲེ་ཚུལ་དེ་དེ་འདྲ་ཅིག་ཡིན་པ་རེད། དེ་ནས་ཡང་ང་ཚོ་ད་ལོ་གཅིག་གི་ནང་ལོགས་ལ་ང་ཚོ་ནམ་དུས་བཞི་ཡོད་རེད་བ། ལོ་གཅིག་གི་ནང་ལོགས་ལ་ནམ་དུས་བཞི་དེ་དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ་ཆགས་བསྡད་ཡོད་རེད་བ། དེ་ནས་ནམ་དུས་རེ་རེ་གི་ནང་ལོགས་ལ་ང་ཚོ་དེ་ནས་ད་ཟླ་བ་གསུམ་གསུམ་བགོ་བཤའ་བརྒྱབ་ནས། དེ་ནས་བཞི་གསུམ་12་བྱས་ནས་ནམ་དུས་བཞི་ལ་ཟླ་བ་གསུམ་གསུམ་བགོ་བཤའ་བརྒྱབ་ཡོང་དུས་སྐབས་སུ་ག་རེ་ཆགས་ཀྱི་རེད། དེ་ནས་ད་ལྟ་བོད་ཟླ་12་ཆགས་བསྡད་ཡོད་རེད། ཨ་ནི་འབྱུང་རྩིས་ཀྱི་ཟླ་བ་12་ཏག་ཏག་དེ་ནང་ལ་འཁོར་འགྲོ་གི་རེད། འཁོར་འགྲོ་གི་རེད་བ། དེ་ནས་ད་ང་ཚོ་ད་དཔྱིད་ཀ་འདྲ་བོ་ཅིག་ཡིན་པ་ཡིན་ན། དཔྱིད་ཀ་འདྲ་བོ་ཅིག་ཡིན་པ་ཡིན་དུས་དཔྱིད་ཀ་གི་འདི་ནང་ལ་དེ་ནས་ད་ར་བ་གི་ཟླ་བ། འབྲིང་པོ་གི་ཟླ་བ། ཐ་ཆུང་གི་ཟླ་བ་བྱས་ནས་དེ་འདྲ་ཡོང་གི་ཡོད་རེད། ད་དེ་ང་ཚོ་ལོ་ཐོ་གི་ནང་ལོགས་ལ་ང་ཚོ་འབྱུང་རྩིས་ཀྱི་ཟླ་བ་བརྩི་ཡོང་དུས་སྐབས་སུ་གཅིག་གིས་ར་བའི་ཟླ་བ་ཟེར། གཅིག་གིས་འབྲིང་པོའི་ཟླ་བ་ཟེར། གཅིག་གིས་ཐ་ཆུང་ཟླ་བ་ཟེར་ནས་ཡོང་གི་ཡོད་པ་མ་གཏོགས། ཡང་ང་ཚོ་དཔྱིད་ཀའི་གི་ཟླ་བ་དང་པོ་དེ་དང་གཉིས་པ་དེ་དང་གསུམ་པ་དེ་ཟེར་ན། ད་འབྱུང་རྩིས་ཀྱི་ཁོ་རང་ཟླ་བ་ཁ་ཐུག་ཁ་ཤས་ལ་ཁོ་རང་ཟླ་བ་གི་མིང་དེ་ལོ་ཟླ་དེ་བགྲངས་ཡོང་གི་རེད། ཁ་ཤས་ལ་བགྲངས་ཡོང་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས། དེ་ནས་དཔྱིད་ཀ་གི་ར་བ་ལབ་ནས་འགོ་བཙུགས་དུས་ང་ཚོ་སྟག་གི་ཟླ་བ་ཡིན་པ་ཧ་གོ་དགོས་རེད་བ། དེ་ནས་ད་སྟག་ཡོས་འབྲུག་རེད་བ། དཔྱིད་ཀ་གི་ཟླ་བ་ཡིན་པ་ཡིན་དུས་སྐབས་སུ་ཨ་ནི་སོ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 ་གི་ཐ་སྙད་དེ་ལ་དེ་ཡག་པོ་མཁྱེན་དགོས་ཀྱི་ཡོད་རེད། ད་དེ་ཁོ་རང་དཔྱིད་ཀ་གི་ཟླ་བ་དང་དབྱར་ཁ་གི་ཟླ་བ། སྟོན་ཁ་གི་ཟླ་བ། དགུན་ཁ་གི་ཟླ་བ། སོ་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 ལ་ར་བ། འབྲིང་པོ། ཐ་ཆུང་ཟེར་ནས་དེ་འདྲའི་ད་སྡེ་ཚན་རིམ་པ་གསུམ་བྱེད་དགོས་ཀྱི་རེད། ད་དེ་ཇི་ལྟར་ར་བ། འབྲིང་པོ། ཐ་ཆུང་ཟེར་ནས་ཅི་ཡོང་དུས་སྐབས་སུ་ཁོ་རང་གནམ་གཤིས་ཀྱི་ད་འགྱུར་ལྡོག་གི་ཁྱད་པར་གྱི་དབང་དུ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་ང་ཚོ་གསོ་རིག་གི་གཞུང་ནང་ལོགས་ཡང་ང་ཚོ་ལུས་ཀྱི་ད་དོན་སྣོད་ཀྱི་ཁམས་རྩ་རྒྱུ་སྟངས་ཅིག་ཡོད་རེད་བ། འདི་གི་དབང་དུ་བྱས། ཨ་ནི་དུས་ཚོད་དང་གནམ་གཤིས་ཀྱི་ཁྱད་པར་གྱི་དབང་གིས་ར་བ། འབྲིང་པོ། ཐ་ཆུང་ཟེར་ན་ཐོག་མ། བར། ཐ་མ་ཟེར་ན་དེ་འདྲའི་འདྲ་བོ་དབྱེ་བ་ཕྱེ་སྟངས་རེད་བ། ད་དེ་ང་ཚོ་ཞིབ་ཕྲ་གི་དབང་དུ་བྱས་པ་ཡིན་ན་ཨ་ནི་རྩིས་མང་པོ་རྒྱབ་དགོས་ཀྱི་རེད། ཡིན་པ་ཡིན་ན་ད་ང་ཚོ་ད་ལྟ་གོ་བ་རགས་པ་གི་དབང་དུ། དུས་རེ་རེ་གི་ནང་ལོགས་ལ་ནམ་དུས་རེ་རེ་གི་ནང་ལོགས་ལ་ར་བ། འབྲིང་པོ། ཐ་ཆུང་ལབ་ནས་བརྩི་སྲོལ་ཡོད་པ་ཅིག་མཁྱེན་དགོས་ཀྱི་རེད། དེ་ནས་ད་དེ་ནང་ལ་ང་ཚོ་ད་དཔྱིད་ཀ་གི་ཟླ་བ་གི་དབང་དུ་དཔྱིད་ཀ་གི་ཟླ་བ་འདྲ་བོ་ཅིག་བྱས་པ་ཡིན་དུས། དེ་ནས་ད་དཔྱིད་ཀ་གི་ནང་ལོགས་ལ་ཡང་དེ་ནས་ར་བ། འབྲིང་པོ། ཐ་ཆུང་ཟེར་ནས་བརྩི་ཡོད་རེད། ཨ་ནི་བོད་ཟླ་འདྲ་བོ་ཅིག་བྱས་པ་ཡིན་ན་བོད་ཟླ་11། བོད་ཟླ་12། བོད་ཟླ་དང་པོ་ཟེར་བ། ཨ་ནི་འབྱུང་རྩིས་ཀྱི་ཟླ་བ་སྟག་གི་ཟླ་བ། ཡོས་ཀྱི་ཟླ་བ། འབྲུག་གི་ཟླ་བ་བྱས་ནས་ཞུ་ཡོང་དུས་ད་ཟླ་བ་དང་པོ། གཉིས་པ། གསུམ་པ་ཆགས་རེད། འབྱུང་རྩིས་ཀྱི་ཟླ་བ་དང་པོ་ག་རེ་ཟེར་ན་སྟག་གི་ཟླ་བ་རེད། དེ་ནས་བོད་ཟླ་གི་དབང་དུ་བརྩིས་པ་ཡིན་ན་ག་རེ། བོད་ཟླ་11་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་འབྱུང་རྩིས་ཀྱི་ཡོས་ཀྱི་ཟླ་བ་ལ་བོད་ཟླ་གི་ཟླ་བ་བརྩིས་པ་ཡིན་ན་ག་རེ་རེད་ཅེས་ནས་ཞུ་ཡོང་དུས། བོད་ཟླ་གི་ཟླ་བ་12་ལ་ འབྱུང་རྩིས་ཀྱི་ཟླ་བ་འོད་ཀྱི་ཟླ་བ་རེད། དེ་འདྲ་བྱས་ནས་བརྩི་དགོས་རེད། དེ་ནས་ང་ཚོ་ལོ་གསར་འདྲ་བོ་ཅིག་ཡིན་པ་ན་བོད་ཟླ་དང་པོ་གི་ཐོག་མ་དེ་ཚེས་དང་པོ་དེ་ལ་ང་ཚོ་ལོ་གསར་བཏང་གི་ཡོད་རེད་བ། ཡིན་ན་ཡང་དེ་ནས་ང་ཚོ་ལོ་གསར་བཏང་ཡོང་དུས་སྐབས་སུ་དེ་ནས་འབྱུང་རྩིས་ཀྱི་ཟླ་བ་ག་རེ་འགོ་བཙུགས་དགོས་རེད་ཟེར་ན་འབྲུག་གི་ཟླ་བ་འགོ་བཙུགས་དགོས་རེད། འབྱུང་རྩིས་ཀྱི་ཟླ་བ་གསུམ་པ་འགོ་བཙུགས་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ད་ནམ་དུས་རེ་རེ་གི་ནང་ལོགས་ལ་ར་བ་འབྲིང་པོ་ཐ་ཆུང་དང་ནས་བརྩི་སྲོལ་ཡོད་པ་དང་། དེ་ནས་བོད་ཟླ་བརྩིས་པ་ན་བོད་ཟླ་11་12་དང་པོ་ཡིན་པ་དང་། འབྱུང་རྩིས་ཀྱི་ད་སྟག་ཡོས་འབྲུག་ཡིན་པ་དེ་ཨ་ནི་འདི་མཁྱེན་དགོས་ཀྱི་རེད། དེ་ནས་དེ་ག་ནང་བཞིན་དབྱར་ཁ་གི་དུས་ཚོད་འདི་ལ་ཡང་། དེ་ནས་དབྱར་ཁ་གི་དུས་ཚོད་འདི་ལ་ཡང་། དེ་ནས་ད་ལྟ་ར་བ་འབྲིང་པོ་ཐ་ཆུང་བརྩི་སྲོལ་ཡོད་པ་རེད། བོད་ཟླ་འདྲ་བོ་བྱས་ན་བོད་ཟླ་གཉིས་པ་གསུམ་པ་བཞི་པ་རེད། དེ་ནས་འབྱུང་རྩིས་ཀྱི་ཟླ་བ་དེ་ག་རེ་ཆགས་སོང་། ད་གིན་གོང་དུ་གསུམ་འགྲོ་ར་བ། དེ་ནས་བོད་ཟླ་གསུམ་པ་བཞི་པ། ད་ལྟ་ཨ་ལོ་བོད་ཟླ་གསུམ་འགྲོ་ཚོད་རེད། འདི་བོད་ཟླ་བཞི་པ་ལྔ་པ་དྲུག་པ་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་དུས་འབྱུང་རྩིས་ཀྱི་ཟླ་བ་དྲུག་པ་ག་རེ། ལུག་གི་ཟླ་བ་རེད། འབྱུང་རྩིས་ཀྱི་ཟླ་བ་དྲུག་པ་ནང་ལ་བོད་ཟླ་ཟླ་བ་ག་ཚོད་འཁེལ་གྱི་རེད་ཟེར་ན་བོད་ཟླ་བཞི་པ་འཁེལ་གྱི་རེད། དེ་ནས་ནམ་དུས་ཀྱི་ནང་ལོགས་ནས་ག་རེ་ཟེར་ན་དབྱར་ཁའི་ཐ་ཆུང་གི་ཟླ་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲས་ཁྱད་པར་ཕྱེ་དགོས་ཀྱི་རེད། དེ་ནས་ད་དེ་ག་ནང་བཞིན་འདི་ནང་ནས་སྟོན་ཁ་གི་ཟླ་བ་ལ་ཡང་ངས་གོང་དུ་ཞུས་པ་ནང་བཞིན་ཆགས་བསྡད་ཀྱི་ཡོད་རེད། གོང་དུ་ཞུས་པ་ནང་བཞིན་ད་ལྟ་ར་བ་གི་ཟླ་བ་འབྲིང་པོ་གི་ཟླ་བ་ཐ་ཆུང་གི་ཟླ་བ་ཡོད་པ་ནང་བཞིན་བོད་ཟླ་ལྔ་པ་བོད་ཟླ་དྲུག་པ་བོད་ཟླ་བདུན་པ། དེ་ནས་འབྱུང་རྩིས་ཀྱི་ཟླ་བ་བདུན་པ་སྤྲེལ་གྱི་ཟླ་བ། བརྒྱད་པ་བྱ་ཡི་ཟླ་བ། དགུ་པ་ཁྱི་གི་ཟླ་བ། དེ་འདྲ་བྱས་ནས་རྩི་སྟངས་རིགས་གཅིག་པ་ཆགས་བསྡད་ཡོད་རེད། དགུན་ཁ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། དེ་ནས་ར་བ་གི་ཟླ་བ་འབྲིང་པོ་གི་ཟླ་བ་ཐ་ཆུང་གི་ཟླ་བ། བོད་ཟླ་འདྲ་བོ་བྱས་དུས་བོད་ཟླ་བརྒྱད་པ་བོད་ཟླ་དགུ་པ་བོད་ཟླ་10་པ། དེ་ནས་ཕག་གི་ཟླ་བ་བྱི་བ་གི་ཟླ་བ་གླང་གི་ཟླ་བ། དེ་ནས་འབྱུང་རྩིས་ཀྱི་ཟླ་བ་12་ག་རེ་གླང་གི་ཟླ་བ་རེད། འབྱུང་རྩིས་ཀྱི་ཟླ་བ་11་ག་རེ་བྱི་བ་གི་ཟླ་བ་རེད། འབྱུང་རྩིས་ཀྱི་ཟླ་བ་10་པ་ག་རེ་ཕག་གི་ཟླ་བ་རེད། བོད་ཟླ་གི་དབང་དུ་བྱས་པ་ཡིན་དུས་བོད་ཟླ་10་པ་ལ་འབྱུང་རྩིས་ཀྱི་ཟླ་བ་ག་རེ་འཁེལ་གྱི་རེད། གླང་གི་ཟླ་བ་འཁེལ་གྱི་རེད་ཅེས་ནས། འདི་འདྲ་བྱས་ནས་རིགས་བསྒྲེས་ནས་མཁྱེན་དགོས་ཀྱི་རེད། དེ་ནས་ད་ང་ཚོ་ལག་གི་ནང་ལ་བརྩི་དགོས་རེད་བ། ད་ལག་པ་གི་ནང་ལོགས་ལ་བརྩི་ཡོང་དུས། དེ་ནས་གནས་ཕྱོགས་འབྱུང་བ་དེ་ག་རེ་ཟེར། ཤར་སྟོད་སྟག་ལ་ཤར་སྨད་ཡོད་ཅེས་ནས་ཞུ་ཡོང་དུས། ད་ང་ཚོ་ལག་གི་རི་མོ་གི་ནང་ལོགས་ལ་བརྩིས་པ་ཡིན་ན། དེ་ནས་ག་བ་ནས་འགོ་བཙུགས་དགོས་རེད་ཟེར་ན་ཤར་ནས་བཟུང་ནས་འགོ་བཙུགས་དགོས་རེད། ད་ལྟ་ཤར་གྱི་སྟོད་ནས་བྱས་ནས་འགོ་བཟུང་སྟེ། དེ་ནས་ད་ཟླ་བ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ། བདུན་པ་བརྒྱད་པ་དགུ་པ་10་པ་11་12་བྱས་ནས་དེ་འདྲ་རྩིས་འགྲོ་དགོས་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་དེ་ད་ལྟ་དུས་ཚོད་འདྲ་བོ་ཅིག་ཡིན་པ་ཡིན་ན་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ཟེར་ནས་དེ་འདྲ་ཁྱད་པར་ཕྱེ་འགྲོ་དགོས་རེད་བ། ད་དཔྱིད་ཀ་གི་ཟླ་བ་གསུམ་ག་རེ་ཆགས་བསྡད་ཀྱི་འདི་ཆགས་བསྡད་ཀྱི་རེད། དེ་ནས་དབྱར་ཁ་གི་ཟླ་བ་གསུམ་འདི་ཆགས་བསྡད་ཀྱི་རེད། ད་དཔྱིད་ཀ་དབྱར་ཁ་སྟོན་ཁ་གི་ཟླ་བ་གསུམ་ག་རེ་ཆགས་བསྡད་ཀྱི་རེད། འདི་ཆགས་བསྡད་ཀྱི་རེད། དགུན་ཁ་གི་ཟླ་བ་གསུམ་ག་རེ་ཆགས་བསྡད་ཀྱི་རེད། འདི་ཆགས་རེད། དེ་ནས་ར་བ་གི་ཟླ་བ་བཞི་ག་རེ་རེད། ད་དེ་འདྲ་བརྩི་ཡོང་དུས་སྟག་གི་ཟླ་བ་དང་སྦྲུལ་གྱི་ཟླ་བ་དང་། དེ་ནས་སྤྲེལ་གྱི་ཟླ་བ་དང་ཕག་གི་ཟླ་བ་དེ་ག་རེ་ཆགས་བསྡད་ཀྱི་རེད། ད་ར་བ་གི་ཟླ་བ་བཞི་བྱུང་ཡོང་དུས་ནམ་དུས་ཐོག་མ་འགོ་བཙུགས་པ་གི་ཟླ་བ་བཞི། ཨ་ནི་འབྲིང་པོ་གི་ཟླ་བ་བཞི་ག་རེ་ཆགས་བསྡད་ཀྱི་རེད། ད་འདི་འདྲ་ཞུ་ཡོང་དུས། ད་ལྟ་ཡོས་ཀྱི་ཟླ་བ་དང་རྟ་ཡི་ཟླ་བ་དང་། དེ་ནས་བྱ་གི་ཟླ་བ་དང་བྱི་བ་གི་ཟླ་བ་དེ་འབྲིང་པོ་གི་ཟླ་བ། ད་ཐ་ཆུང་གི་ཟླ་བ་དེ་ག་རེ་ཆགས་བསྡད་ཀྱི་རེད། དེ་ནས་འབྲུག་གི་ཟླ་བ་དང་ལུག་གི་ཟླ་བ་དང་ཁྱི་ཡི་ཟླ་བ་དང་གླང་གི་ཟླ་བ་དེ་ཐ་ཆུང་གི་ཟླ་བ་ཆགས་བསྡད་ཀྱི་རེད། དེ་ནས་དེ་འདྲ་ཡིན་པ་ཡིན་དུས་ད་ལག་གི་རི་མོ་ནང་ལ་འབྱུང་རྩིས་ཀྱི་ཟླ་བ་བརྩི་ཡོང་གི་ཡོད་པ་ཡིན་དུས། དེ་ནས་བརྩི་སྟངས་དེ་དེ་འདྲ་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་ད་བོད་ཟླ་གི་ཟླ་བ་དང་འབྱུང་རྩིས་ཀྱི་ཟླ་བ་གཉིས་ཕན་ཚུན་རིགས་འགྲེ་ཚུལ་དེ་དེ་ནས་མར་ཞུ་བ་དང་། དེ་ནས་ནམ་དུས་རེ་རེ་ལ་ཡང་ད་ལྟ་རབ་འབྲིང་ཐ་གསུམ་བརྩི་ཚུལ་དེ་ག་འདྲ་ཡིན་མིན་དེ་ཡག་པོ་བྱས་ནས་མཁྱེན་དགོས་ཀྱི་རེད། དེ་ནས་འདི་བརྩི་སྟངས་དེ་དེ་འདྲ་ཆགས་བསྡད་ཡོད་རེད། འོ་ལགས་སོ། དེ་ནས་རྣམ་པ་ལྷན་རྒྱས་ཚོ་དྲི་བ་འདྲ་བོ་ཡོད་པ་ཡིན་ན་ཨ་ནི་མར་ལ་མཆན་བརྒྱབ་ནས་བཞག་རོགས་གནང་། ལགས་སོ། ཐུགས་རྗེ་ཆེ།